སྐུ་ཁམས་བཟང་ཚང་མ་ལ། མ་ཞུ་ནས། ང་ཚོ་གི་ཁོར་ཡུག་འདི་ནང་ལ་དངོས་པོ་མང་པོ་ཞིག་མཐོང་གི་རེད། ཨ་ནི་འདི་ནང་བཞིན་འཛིན་གྲྭའི་ཁོར་ཡུག་ནང་ལ་ཡང་དངོས་པོ་མང་པོ་ཡོད་རེད། དཔེར་ན། སྨྱུ་གུ། དེབ། ས་སྨྱུག་ནག་པང་ལ་སོགས་པ་མང་པོ་ཡོད་རེད། ཡིན་ནའི་དེ་རིང་ངས་ཁྱེད་རང་ཚོ་ལ་དངོས་པོ་རྐུབ་བཀྱག་གི་ཐོག་ལ་རྐུབ་བཀྱག་གི་མིང་ཚིག་འདི་ནས་ཨ་ནི་རྐུབ་བཀྱག་གི་ཆ་ཤས་ག་རེ་ག་རེ་ཡོད་མེད་དེ་སློབ་ཁྲིད་བྱས་ཡིན། ཁྱེད་རང་ཚོ་ཡག་པོ་བྱས་ནས་གཟིགས་གནང་ལོ། དཔེ་ཀྱི་ལ་རྐུབ་བཀྱག་དེ་བསྣམས་ཕེབས་དང་། ཁྱེད་རྣམ་པ་གཉིས་ཡར་བཞེངས་གནང་དང་། ངེད་ཀྱིས་ཁྱེད་རང་ཚོ་ལ་ནི་རྐུབ་བཀྱག་གི་ཆ་ཤས་དེ་ངོ་སྤྲོད་བྱེད་ཡ་ཡིན། རྒྱབ་སྔས། རྒྱབ་སྔས། བཞུགས་ས། བཞུགས་ས། ལག་སྔས། ལག་སྔས། ང་ཚོ་ལ་རྐང་པ་གཉིས་ཡོད་རེད་བ། དེ་ནང་བཞིན་རྐུབ་བཀྱག་ལ་ཡང་རྐང་པ་ཡོད་རེད། རྐང་པ་གཅིག་རྐང་པ་གཉིས། རྐང་པ་གསུམ། རྐང་པ་བཞི། ཡང་ན་ཁྱེད་རང་ཚོས་ཞབས་གསུངས་ནའི་འགྲིག་ཞབས་གཅིག་ཞབས་གཉིས། ཞབས་གསུམ། ཞབས་བཞི། རྒྱབ་སྔས། ལག་སྔས། ལག་སྔས་གཅིག་ལག་སྔས་གཉིས། བཞུགས་ས། རྐང་པ། རྐང་པ་གཅིག་རྐང་པ་གཉིས། རྐང་པ་གསུམ། རྐང་པ་བཞི། ཁྱེད་རང་ང་ལ་རྒྱབ་སྔས་སྟོན་གནང་དང་། ཁྱེད་རང་ང་ལ་རྐང་པ། རྐུབ་བཀྱག་རྐང་པ་སྟོན་གནང་དང་། ཁྱེད་རང་ང་ལ་བཞུགས་ས་སྟོན་གནང་དང་། དབང་མོ་ལགས། འདི་གང་ཡིན་ན། རྒྱབ་སྔས། དཔལ་སྐྱིད་ལགས། འདི་གང་ཡིན་ན། ལག་སྔས། མིག་དམར་ལགས། འདི་གང་ཡིན་ན། རྐང་པ། དབང་མོ་ལགས། འདི་གང་ཡིན་ན།